བོད་མི་ཚོ་ཉག་ཕྲ་བའི་སྐབས་སུ་གོང་ས་མཆོག་ལྟ་བུའི་དབུ་ཁྲིད་བཟང་པོ་ཞིག་གི་འོག་འཛམ་གླིང་ནང་དུ་འཚེ་མེད་ཞི་བའི་ལྟ་གྲུབ་དང་བྱམས་སྙིང་རྗེ། འགྲོ་བ་སྤྱི་ཡི་སྡུག་བསྔལ་ལ་དགོངས་པ་བཞེས་པ་བཞིན་བོད་མི་ཚོས་མགོན་པོ་གང་ཉིད་ཀྱི་བཀའ་སློབ་ལ་ལག་ལེན་གནང་དགོས་པ། འདི་ཟླའི་ཚེས་19ཉིན་ཨ་རིའི་གྲོས་ཚོགས་ནས་གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་17འཁོར་བའི་མཛད་སྒོ་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ནང་དུ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ས་གནས་མི་མང་500ལྷག་ཙམ་ཞིག་ལྷན་ཞུགས་གནང་བའི་སྐབས་སུ་སྐུ་མགྲོན་གཙོ་བོ་ཨོན་ཊེ་རི་ཡོ་མངའ་སྡེའི་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་ནས་འགྲེལ་བརྗོད་གནང་སོང་། ང་ཚོ་རྒྱ་གར་གྱི་ལོ་རྒྱུས་ནང་ལ་དཀའ་ངལ་ཆེ་བའི་དུས་སྐབས་ཤིག་ལ་ཁོང་གིས་བྱམས་སྙིང་རྗེ་དང་ཕུགས་བསམ་ལྡན་པའི་དབུ་ཁྲིད་བྱས་པ་འདི་དུས་རྟག་ཏུ་བཀའ་དྲིན་ཞུ་བཞིན་ཡོད། ཡང་ཁོང་ནས་མུ་མཐུད། འཛམ་གླིང་གང་སར་ཡོད་པའི་བོད་མི་དང་ཁོང་གི་རྗེས་འཇུག་པ་ཚོ་ལ་ཧ་ཅང་གི་སྤོབས་པ་བྱས་ཡོད་པའི་ཉིན་མོ་དེ་རེད། གོང་ས་མཆོག་གིས་ཕུགས་རྒྱང་རིང་པོའི་དགོངས་གཞི་དང་རླབས་ཆེན་གྱི་ཕྱག་ལས་གནང་བ་ལ་བརྟེན་ནས་གུས་བརྩི་དང་གདེང་འཇོག་ཐོབ་པ་བཞིན་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ད་ལྟའི་འཛམ་གླིང་གི་གནས་སྟངས་ཁག་ལ་དགོས་མཁོ་ཆེ་བའི་གལ་གནད་དང་ལྷན་དུ་ཚོགས་གཞོན་ཁོང་ལྟ་བུའི་དབུ་ཁྲིད་ཁོང་གི་ལམ་སྟོན་འོག་འཚར་ལོངས་བྱུང་བ་ལྟར། ཁོང་གི་ཉིན་རེའི་ཕྱག་ལས་ནང་དུ་བཀའ་སློབ་ལམ་སྟོན་ཁག་ལ་དགོངས་པ་བཞེས་པའི་ཐོག་ཕྱག་ལས་གནང་བའི་སྐོར་དང་ཕྱོགས་མཚུངས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ལ་ཕྱག་ལས་གང་ཐུབ་གནང་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་དམིགས་བསལ་སྐུ་མགྲོན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས། རྒྱ་ནག་གཞུང་ངོས་ནས་ཁེ་ན་ཌ་ནང་དུ་ཁེ་ན་ཌ་གི་ས་བེད་སྤྱོད་བཏང་བྱས། ཁེ་ན་ཌ་གི་དམངས་གཙོ་བེད་སྤྱོད་བཏང་བྱས། ཨ་ནི་ད་ལྟ་གོང་ས་མཆོག་གི་མ་འོངས་པ་ཡང་སྲིད་ལ་ཐེ་གཏོགས་དང་ཨ་ནི་གནས་ཚུལ་ཌི་སི་ཨིན་ཕོར་མེ་ཤན་ཞུ་དགོས་པ་ཨིན་སྐད་དེ་འདྲ་བཀྲམ་ཆོག་གི་མེད་སྐོར་ལ་ཨ་ནི་ང་རང་ཚོ་ཅིག་ཤུགས་ཆེན་པོ་ངོས་ནས་ཞུས་ཡིན་ཞུ་ཡིན། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་བར་འཚམས་འདྲི་ཞུས་པ་དང་། ད་ལྟའི་རྒྱ་གཞུང་གི་འཁྱོག་བཤད་དང་གོང་ས་མཆོག་གི་ཡང་སྲིད་དང་འབྲེལ་ནས་ཤུགས་རྐྱེན་དང་ལས་འགུལ་རིགས་མི་ཉུང་བ་ཞིག་སྤེལ་བཞིན་པ། ཁེ་ན་ཌ་རང་དབང་གི་ས་ཆ་དང་དམངས་གཙོའི་རྒྱལ་ཁབ་འདི་ལྟ་བུའི་ནང་དེ་འདྲའི་འཁྱོག་བཤད་དང་ཤུགས་རྐྱེན་མི་སླེབས་པའི་ཆེད། ཁོང་ནས་ཉེ་ཆར་ཉན་ཞིབ་ནང་འགྲེལ་བརྗོད་གནང་བ་མ་ཟད། ཁེ་ན་ཌའི་གཞུང་ནས་བོད་རྒྱ་ཞི་མོལ་དང་བོད་མིའི་རང་ཐག་རང་གཅོད་དང་འབྲེལ་བའི་ཐོག་ལ་གྲོས་ཆོད་བཞག་པ་མ་ཟད། གོང་ས་མཆོག་དགུང་ལོ་ཆེན་པོ་ཆགས་པ་བཞིན་ཞུ་གཏུག་གནང་མཁན་དང་ཚོགས་པ་དེ་བཞིན་བོད་རིགས་མི་མང་བཅས་ནས་གང་ཐུབ་ཀྱིས་ནུས་པ་མཉམ་སྤུངས་ཀྱིས་ལས་འགུལ་སྤེལ་དགོས་པ་སོགས་ཀྱི་ངོ་སྤྲོད་གནང་སོང་། དེ་མིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གླང་དཀར་བསོད་ནམས་ལགས་ནས། དང་རྣམ་པ་ཀུན་ཏུ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཁག་སྐྱབས་སུ་མཆི་བ་ཙམ་དུ་མ་ཡིན་པར། རང་སོ་སོའི་ཉིན་རེའི་མི་ཚེའི་ནང་ལག་བསྟར་གང་ཐུབ་གནང་གལ་ཆེ། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕྱི་ལོ་2007ཕྱི་ཟླ་10པའི་ཚེས་17ཉིན་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་འབུལ་བཞེས་མཛད་པའི་སྐབས་ཀྱི་གནས་སྟངས་དང་རྒྱབ་ལྗོངས་སོགས་ངོ་སྤྲོད་གནང་བ་དང་སྦྲགས། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་ས་གནས་མི་མང་ལ་དྲན་གསོ་གནང་བ་བཞིན་གང་ཐུབ་ཀྱིས་འབད་བརྩོན་གནང་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་17འཁོར་བའི་དུས་ཚོད་དང་བསྟུན་བོད་དོན་ཞི་བའི་རྒྱང་རྒྱུག་ལས་འགུལ་ཐེངས་ལྔ་པ་མཇུག་སྒྲིལ་བྱུང་བར་ཆེ་མཐོང་སླད་རྒྱང་རྒྱུག་པ་རྣམས་ལ་མངའ་སྡེའི་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་དང་། དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས། ཡང་མངའ་སྡེའི་འཐུས་མི་ལྕམ་ཁི་རི་སི་ཊིན་ཧོ་ཀར་ལགས་བཅས་ནས་ཕྱག་འཁྱེར་དང་མཇལ་དར་ཕུལ་བ་སོགས་བྱུང་སོང་། མཐའ་དོན་རྗེས་དྲན་གྱི་མཛད་སྒོ་དང་བསྟུན་གངས་ལྗོངས་ཆོས་ལྡན་གླིང་གི་སློབ་མ་ཁག་ཅིག་ནས་གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་སྐོར་ལ་ངོ་སྤྲོད་གནང་བ་དང་ཆབས་ཅིག་ས་གནས་ཀྱི་བོད་མིའི་ཚོགས་པ་ཁག་དང་གངས་ལྗོངས་ཆོས་ལྡན་གླིང་གི་སློབ་མ་བཅས་ཀྱིས་གཞས་སྣ་འདྲ་མིན་སྣ་ཚོགས་འཁྲབ་སྟོན་ཞུས་པ་དང་། ཉིན་རྒྱབ་ཏུ་སྒོར་གཞས་བཅས་ཕྱི་སྣོན་གྱི་མཛད་སྒོ་དེ་བཞིན་དགའ་དད་ཀྱི་ངང་ནས་སྲུང་བརྩི་གནང་བ་བཞིན། ཁེ་ན་ཌའི་ནང་བོད་མི་གནས་སྡོད་ས་ཁུལ་གཞན་དུ་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་འདུག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།